དེ་རིང་བཤད་ཡ་དེ་བློ་སྦྱོང་སྐོར་ཆགས་བསྡད་ཡོད་ར། ད་བློ་སྦྱོང་ཟེར་ཡ་དེ་ཨ་ནི་བྱང་ཆུབ་ཀྱི་སེམས་སྦྱོང་ཡ་གི་མན་ངག་ཆགས་བསྡད་ཡོད་རེད། ད་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཨ་ནི་སངས་རྒྱས་ཀྱི་ཆོས་ད་མང་པོ་ཅིག་གསུངས་པའི་ནང་ནས་ད་སྙིང་པོ་ཅིག་ཆགས་བསྡད་ཡོད་རེད། དམ་ཆོས་འོ་མ་བསྲུབས་པ་ལས། མར་གྱི་ཉིང་ཁུ་ཕྱུང་བ་ཡིན། གསུངས་ར། བྱས་ཙང་འདི་འདྲའི་སྙིང་པོ་ཆགས་བསྡད་ཡོད་རེད། བྱས་ཙང་འདི་འདྲའི་ཡིན་དུས་དང་པོ་ཐོག་མ་ད་ངས་བཤད་ཡ་འདི་ལ་སངས་རྒྱས་ཀྱི་ཆོས་ད་ཅི་ངོ་སྤྲོད་འདྲ་པོ་ད་ཉུང་ཉུང་ཅིག་བཤད་ན་སྤྱིར་བཏང་ཁྱེད་ཚོ་མང་པོ་གོ་ཡོད་རྒྱུ་རེད། ད་ཆོས་སྤྱིའི་ངོ་སྤྲོད་འདི་ད་མང་པོ་ཞུ་དགོས་མ་རེད། ད་ཁྱེད་ཚོ་ཆོས་ད་འདི་འདྲའི་ཆོས་ཞུ་ས་དང་འདི་འདྲ་ལ་ད་མང་པོ་ཆོས་མང་པོ་ཞུ་མྱོང་མཁན་ཅིག་ཆགས་བསྡད་ཡོད་ར། ཡིན་ནའང་ད་ང་ཚོ་ད་ལྟ་ནང་པའི་ཆོས་འདི་ཆོས་དཔེར་ན་སྟོན་པའི་ཆོས་གསུང་སྟངས་ཡིན་ན་འདྲ། ཨ་ནི་ད་དཔེར་ན་བདག་ཅག་གི་སྟོན་པ་དེ་སྟོན་པ་གཞན་དག་དང་མ་འདྲ་བ། དང་པོ་ཨ་ནི་ང་རང་ཚོ་དང་གཅིག་པ་གཅིག་རྐྱང་གི་མི་ཐ་མལ་པ་ཅིག་ཆགས་བསྡད་ཡོད་རེད། ཁོ་རང་རང་སོ་སོ་ལམ་ཉམས་ལེན་བྱས་ནས་སངས་རྒྱས་ཀྱི་གོ་འཕང་ཐོབ། ནི་སོ་སོ་ལ་ཉམས་མྱོང་ག་རེ་བྱུང་བ་དེ་ཇི་མ་ཇི་བཞིན་མར་གསུངས་བཞག་པ་ཅིག་རེད། དེ་མ་གཏོགས་ཅིག་ནུས་པ་དང་སྨན་དང་དེ་འདྲས་ཀྱི་དབང་གིས་ང་རང་ཚོ་རྒྱུད་ཀྱི་ཨ་ནི་ཉོན་མོངས་དང་དེ་ཚོ་བ་མེད་པ་བཟོ་ཐུབ་ཡ་ཅིག་དང་ང་རང་ཚོ་གི་ཡོན་ཏན་གོང་འཕེལ་བཏང་ཐུབ་ཡ་ཅིག་དེ་འདྲས་ཀྱི་ཐབས་ཤེས་ཅིག་མ་རེད། སངས་རྒྱས་ཀྱི་ཆོས་གསུང་སྟངས་དེ་སངས་རྒྱས་དེ་ཆོས་ཀྱི་སྟོན་པ་པོ་བྱས། ཨ་ནི་ང་རང་ཚོ་རང་སོ་སོ་རང་སྒྲུབ་མཁན་དེ་ཆགས་བསྡད་ཡོད་རེད། བྱས་ཙང་འདི་ཡིན་དུས་རང་དབང་ཟེར་ན་མི་འདུག་དབང་ཆ་ཟེར་ན་མི་འདུག་ལས་ཀ་གལ་ཆེ་ཤོས་དེ་སོ་སོ་ལ་ཡོད་བསྡད་མཁན་ཅིག་ཆགས་བསྡད་ཡོད་རེད། དཔེར་ན་དེ་ལས་གཞན་པ་འཇིག་རྟེན་བཀོད་པ་པོ་འདོད་མཁན་དང་དེ་འདྲ་ཡིན་པ་ཡིན་ན། སྟོན་པ་སོ་སོ་གི་སྐྱབས་གནས་འཇིག་རྟེན་བཀོད་པ་པོ་དེ་ཐུགས་མཉེས་ཡ་གི་ཐབས་ཤེས་བྱེད་སོ་སོས། ཨ་ནི་འདི་གི་ཆེད་དུ་ཨ་ནི་དཀའ་ལས་རྒྱབ་ཡ། ད་དགེ་བ་དང་མི་དགེ་བ། ད་དགེ་མི་དགེ་གི་རྣམ་གཞག་དེ་ད་ཡང་ཆོས་ལུགས་མང་པོ་ཅིག་ལ་ཡོད་རེད། སྐྱེ་བ་སྔ་ཕྱི་གི་རྣམ་གཞག་སྐྱེ་བ་ཕྱི་མ་གི་རྣམ་གཞག་ཡང་ཆོས་ལུགས་ཤེས་མཁན་ཡོད་རེད། མ་ཤེས་མཁན་ཡོད་རེད་བ། བྱས་ཙང་ད་ཆོས་ལུགས་གཞན་དག་མང་པོ་ཅིག་སོ་སོ་སྟོན་པ་འདི་གི་དགོངས་པ་དང་མཐུན་པ་ཁོ་རང་ཐུགས་དགྱེས་ཡ་གི་ཆེད་དུ་སོ་སོ་དཀའ་ལས་བརྒྱབ། འདི་ཐུགས་དགྱེས་པོ་བྱུང་བ་ཡིན་ན་ཨ་ནི་ཁོ་རང་གིས་རང་གི་ཨ་ནི་ནུས་པའི་ཨ་ནི་ཅིག་དག་ཞིང་དང་ད་དེ་འདྲས་སླེབས་འགྲོ་ཡ་ཅིག་གོ་འཕང་ཆེན་པོ་ཐོབ་འགྲོ་ཡ་ཅིག་འོ་དེ་འདྲས་ཅིག་གསུང་གི་ཡོད་རེད། བྱས་ཙང་ནང་པ་སངས་རྒྱས་པའི་གི་ཆོས་ཀྱི་གསུང་སྟངས་དེ་དེ་འདྲས་མ་རེད། ད་ག་རེ་བྱས་ན་མ་བྱས་ན་འཇིག་རྟེན་བཀོད་པ་པོ་ལབ་ན་འདྲ་ག་རེ་བྱས་ན་འདྲ་གལ་ཆེ་ཤོས་ནུས་པ་ཆེ་ཤོས་དབང་ཆ་ཆེ་ཤོས་དེ་སོ་སོ་ཆགས་བསྡད་ཡོད་རེད། ཨ་ནི་སོ་སོ་གི་ནང་ནས་སོ་སོ་གི་སེམས་དེ་ཨ་ནི་དཔེ་ཆ་མང་པོའི་ནང་ལོགས་ལ་སེམས་དེ་ཨ་ནི་འཇིག་རྟེན་གྱི་བྱེད་པ་པོ་ཡིན་ཟེར་ཡ་དེ་འདྲས་ཡོད་རེད། ཡིན་ན་ཡང་ད་འདི་གོ་སྟངས་དང་བྱེད་སྟངས་འདྲ་བོ་དེ་ཏོག་ཙམ་མ་འདྲ་བ་ཆགས་བསྡད་ཡོད་རེད། བྱས་ཙང་འདི་ཡིན་དུས་སྟོན་པས་གསུངས་བཞག་པའི་ཆོས་དེ་ལ་སོ་སོས་སློབ་སྦྱོང་བྱེད། དང་པོ་ད་སློབ་སྦྱོང་བྱེད་པ་ལ་དང་པོ་གོ་དགོས་ར། ཐོས། ཨ་ནི་སོ་སོ་སློབ་སྦྱོང་བྱེད། ཨ་ནི་སོ་སོ་སློབ་སྦྱོང་བྱེད་པ་དེ་སོ་སོ་ལག་ལེན་བསྟར་ནས། ཨ་ནི་སོ་སོ་རང་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་ནས་བདག་ཅག་གི་སྟོན་པ་དང་གཅིག་པ་གཅིག་རྐྱང་ཆགས་ཡ་ཡོད་བསྡད་པ་ཅིག་ད་ནང་པའི་གཞུང་ནས་གསུང་སྟངས་དེ་དེ་འདྲས་ཆགས་བསྡད་ཡོད་རེད། བྱས་ཙང་ད་བདག་ཅག་གི་སྟོན་པ་དེ་ང་རང་ཚོ་ད་དགེ་རྒན་སློབ་དཔོན་འོ་དེ་འདྲའི་ཆེན་པོ་ཆགས་བསྡད་ཡོད་རེད། ཁོ་རང་གིས་མར་སློབ་སྟོན་ལམ་སྟོན་གནང་བཞག་པ་དེ་ཨ་ནི་ང་རང་ཚོ་གི་དེ་ད་དེ་ལ་སློབ་སྦྱོང་བྱེད། དེ་ཤེས་པ་བྱེད། དེ་ཤེས་ནས་ཨ་ནི་སོ་སོའི་ལག་ལེན་བསྟར་ཡ་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་ཙང་བདག་ཅག་གི་སྟོན་པ་དེ་ཨ་ནི་ང་རང་ཚོ་ཅིག་ཡར་མར་ག་རེ་བཞག་ན་བཞག་མཁན་འདྲ་པོ་དང་བྱེད་མཁན་དེ་མ་ཡིན་པ། ཁོ་རང་སློབ་སྟོན་གནང་མཁན་དེ་ཆགས་བསྡད་ཡོད་རེད། བྱས་ཙང་ང་རང་ཚོ་སློབ་སྟོན་དེ་ལ་ཉན་ནས་ད་དང་པོ་འདི་ད་ཉན་ཟེར་ན་མི་འདུག་སློབ་སྟོན་འདི་ལག་ལེན་བསྟར་བ་ལ་དང་པོ་ཤེས་དགོས་ར། བྱས་ཙང་དེ་འདྲ་ཡིན་ཙང་སློབ་སྟོན་དེ་ཚོ་ཅིག་མར་ཆོས་ནས་གསུངས་བཞག་པ་དེ་ཚོ་དང་པོ་ཆོས་ཉན་ཡ། སོ་སོ་གི་དེབ་ཀློག་ཡ། འོ་དེ་འདྲ་བྱས་ནས་སློབ་སྦྱོང་བྱས་ནས་ཨ་ནི་ཤེས་ཡ་གི་ཨ་ནི་ཅིག་བསམ་བློ་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་རེད། ཁྱེད་རང་ཚོ་འདྲ་པོ་ཆ་བཞག་ན་ཨ་ནི་ཅིག་ད་ལྟ་དཔེར་ན་རྒྱལ་ཁབ་འདིའི་ནང་ལོགས་ལ་མི་མང་པོ་ཅིག་ཡོད་རེད། གཞན་དག་དང་མ་འདྲ་བ་ཡང་ཅིག་ཆོས་ཚོགས་འདྲ་བོ་དང་ཅིག་ཆོས་ཀྱི་སློབ་སྦྱོང་བྱེད་ས་ཀྱི་བསྟི་གནས་བྱས་ན་འཛོམས་བསྡད་དེ་ཡོད་ར། འདི་གོ་སྐབས་ཡག་པོ་ཞེ་པོ་ཆགས་བསྡད་ཡོད་རེད། ཕྱོགས་གཅིག་འདི་འདྲ་ཡང་ཅིག་སློབ་སྦྱོང་བྱེད་ཡ་འདྲ་བོ་དང་ཅིག་འདི་འདྲ་བྱེད་ཡ་འདྲ་བོ་དེ། ཆོས་བྱེད་ཡ་འདྲ་བོ་དང་འདི་འདྲའི་གི་སོ་སོ་ངོས་ནས་ཞེ་དྲག་བྱེད་མ་ཐུབ་པ་ཡིན་ན། ད་འདི་ལ་འདི་འཛོམས་ཡ་དང་ཅིག་ལས་ཀ་ད་འདི་གི་ཆེད་དུ་ཅིག་ལས་ཀ་བྱེད་ནས་སོ་སོ་གི་དུས་ཚོད་དང་ག་འདྲ་ཡིན་ན་མང་པོ་ཅིག་བཏང་དགོས་རེད་བ། བྱས་ཙང་འདི་འདྲ་ཡིན་དུས་ནི་སོ་སོ་དཀའ་ལས་བརྒྱབ་པ་ནང་བཞིན་འདི་ལ་སློབ་སྦྱོང་བྱེད་ཡ་གི་གོ་སྐབས་འདྲ་བོ་དང་ཆོས་ཉན་ཡ་དང་ཅིག་ག་རེ་ཡིན་ན་གོ་སྐབས་ཅིག་ཡོད་བསྡད་པ་དེ་གོ་སྐབས་ལེན་ནས་ཆོས་ལ་སློབ་སྦྱོང་བྱེད་དགོས་ཡ། སོ་སོ་གི་ཅིག་བསམ་བློ་བཏང་དགོས་ཡ་འོ་འདི་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་བློ་སྦྱོང་ཟེར་ཡ་དེ་དཔེར་ན་ཆོས་ཟེར་མཁན་ད་དེ་འདྲའི་ཆགས་བསྡད། ད་དཔེར་ན་ཁ་བསྡུར་འདྲ་ཞུས་པ་ཡིན་ན་ཆོས་ཟེར་དུས་ད་ད་ལྟ་ད་སྤྱིར་བཏང་ངོ་སྤྲོད་དེ་ད་ད་ལྟ་བར་ལ་ཡོང་དགོས། ད་དང་པོ་དེ་འདྲ་ཅིག་བཤད་པ་ཡིན་ན། ཆོས་བྱེད་ཡ་དེ་ལ་སྤྱིར་བཏང་ད་ལྟ་སློབ་སྦྱོང་དེ་ཇོ་བོ་རྗེ་གིས་རྒྱ་གར་ནས་ཨ་ནི་སློབ་སྦྱོང་གི་དམ་དེ་འདྲས་ཀྱི་མན་ངག་དེ་བོད་ལ་བསྣམས་ཕེབས་ནས་ཨ་ནི་ཕར་གནང་བཞག་པ་ཅིག་རེད། བྱས་ཙང་ད་ཇོ་བོ་རྗེ་གིས་ཇོ་བོ་བཀའ་གདམས་པའི་མན་ངག་དེ་ལ་སློབ་སྦྱོང་དང་ལམ་རིམ་ཟེར་ནས་ཨ་ནི་མན་ངག་གལ་ཆེན་པོ་གཉིས་ཆགས་བསྡད་ཡོད་རེད། ཇོ་བོ་བཀའ་གདམས་པའི་མན་ངག་གལ་ཆེ་ཤོས་ཤིག་བྱས་ཙང་ད་སློབ་སྦྱོང་དང་ལམ་རིམ་ཟེར་ཡ་དེ་ཇོ་བོ་བཀའ་གདམས་པ་གིས་བོད་ལ་ཨ་ནི་གནང་བ་ནས་བཟུང་སྟེ། ཨ་ནི་བོད་ཀྱི་ཆོས་བརྒྱུད་རིས་སུ་མ་ཆད་པ་ཆ་ཚང་ལ་སློབ་སྦྱོང་དང་ལམ་རིམ་དེ་གའི་ཉམས་ལེན་དེ་ད་ཅིག་ཁུངས་གཏུགས་ས་དེ་ཇོ་བོ་བཀའ་གདམས་པ་རེད། ཇོ་བོ་བཀའ་གདམས་པ་གི་ལུགས་སྲོལ་དེ་ཨ་ནི་ཆོས་བརྒྱུད་སོ་སོ་སོ་གི་བླ་མས་ཉམས་བཞེས་གནང་ནས་ད་ཆོས་བརྒྱུད་ཆ་ཚང་ལ་ཡོད་བསྡད་མཁན་ཅིག་དང་། འོ་ད་ཆ་ཚང་ལ་ཁྱབ་བསྡད་མཁན་ཅིག་དེ་འདྲ་ཆགས་བསྡད་ཡོད་རེད། ད་བྱས་ཙང་སློབ་སྦྱོང་དེ་ལམ་རིམ་ཟེར་ཡ་དེ་ལ་སྐྱེས་བུ་ཆུང་ངུ། སྐྱེས་བུ་འབྲིང་། སྐྱེས་བུ་ཆེན་པོ་གསུམ་ཡོད་རེད། ད་དེ་ཚོ་དཔེར་ན་འཛིན་གྲྭ་ལ་མ་སོང་ན་ཅིག་འཛིན་གྲྭ་དང་པོ་གཉིས་པ་གསུམ་པ་ནང་བཞིན་བྱས་ནས་བང་བསྒྲིགས་ནས་ཡིན་གཅིག་མིན་གཅིག་གོ་རིམ་ཏག་ཏག་འགྲོ་དགོས་མཁན་ཅིག་ཆགས་བསྡད་ཡོད་རེད། དེའི་ནང་ནས་སློབ་སྦྱོང་ལབ་ཡ་དེ་ཨ་ནི་སྐྱེས་བུ་ཆེན་པོ་ཆོས་བྱང་ཆུབ་ཀྱི་སེམས་ལ་ཨ་ནི་ཉམས་ལེན་བྱེད་མཁན་བྱེད་ཡ་གི་ད་མན་ངག་ཆགས་བསྡད་ཡོད་རེད། བྱས་ཙང་སློབ་སྦྱོང་གི་འགྲེལ་བཤད་འདྲ་བོ་དེ་ད་རྗེས་ལ་ཡོང་གི་རེད། བྱས་ཙང་དེ་འདྲ་ཡིན་ཙང་དེའི་སྔོན་དུ་ངེས་པར་དུ་ད་ཅིག་སྐྱེས་བུ་ད་དངོས་གནས་བྱས་ན་དེ་གི་སྔོན་འགྲོ་ལ་ལམ་རིམ་སྐྱེས་བུ་ཆུང་འབྲིང་ཆེ་གསུམ་ཆ་ཚང་ཅིག་བཤད་དགོས་ཀྱི་ཡོད་རེད། ཡིན་ནའི་ད་དུས་ཚོད་དང་དེ་འདྲ་གི་ད་འདང་དགོས་པ་མ་རེད། བྱས་ཙང་དེ་འདྲ་ཡིན་དུས་ད་ཅིག་དང་པོ་དེ་གལ་ཆེ་བ་འདྲ་བོ་མགོ་ནས་མར་ཏོག་ཙམ་འདྲ་བོ་ཞིག་བཤད་པ་ཡིན་ན། ད་དཔེར་ན་དེ་འདྲ་ཞིག་ནས་བསམ་བཏང་དགོས་ཀྱི་རེད། ད་ད་ལྟ་སོ་སོ་ད་ལྟ་ང་རང་ཚོ་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ན། ཆོས་བྱེད་མཁན་སོ་སོ་དལ་བ་བརྒྱད། འབྱོར་པ་10། འོ་དེ་འདྲའི་ཆ་ཚང་ཚང་བསྡད་མཁན་གྱི་མི་ལུས་ཤིག་ཐོབ་བསྡད་ཡོད་རེད། འདི་ཧ་ཅང་གི་ནུས་པ་ཆེན་པོ། ཕན་ཐོགས་ཆེན་པོ། འོ་འདི་ཡིན་པ་འདི་བསམ་བློ་འཁོར་དགོས་རེད། ཤེས་དགོས་རེད། དང་པོ་ཤེས་དགོས་རེད། ཤེས་པ་ཙམ་གྱིས་སོ་སོ་ལ་འདི་ག་ཕན་ཐོགས་ཡོང་གི་མ་རེད། བྱས་ཙང་འདི་ཡང་བསྐྱར་ཡང་བསྐྱར་སེམས་ནས་དྲན་དགོས་རེད། བྱས་ཙང་དྲན་དུས་ད་འདི་དངོས་གནས་གལ་ཆེན་པོ་ཡིན་པ། ནུས་པ་ཆེན་པོ་ཡིན་པ། འདི་བསམ་བློ་འཁོར་གྱི་རེད། ད་གལ་ཆེན་པོ་ད་དཔེར་ན་ག་འདྲས་རེད་ཟེར་ན། སྤྱིར་བཏང་ང་ཚོ་ད་ཁྱེད་ཚོ་ལམ་རིམ་འདྲ་པོ་དང་བློ་སྦྱོང་སྐོར་ད་ཁྱེད་ཚོ་མང་པོ་ཉན་མྱོང་ཡོད་ར། བྱས་ཙང་ད་ངས་མར་ཁ་བསྡུར་འདྲ་བོ་བཤད་པ་ཡིན་ན། མི་ལུས་ཡིན་པ་ཙམ་གྱིས་དལ་བ་བརྒྱད་འབྱོར་པ་10། དལ་འབྱོར་གྱི་མི་ལུས་ཆགས་ཀྱི་ཡོད་མ་རེད། དལ་འབྱོར་གྱི་མི་ལུས་ཆགས་ཀྱི་ཡོད་མ་རེད། དཔེར་ན། དལ་འབྱོར་གྱི་མི་ལུས་ཟེར་ཡ་འདི་ལ་ ད་ཅིག་དལ་བ་ཟེར་དུས། དལ་བ་ཟེར་དུས་དུས་ཚོད་ལྷོད་ལྷོད་ཡོད་པ་འདྲ་པོ་ཅིག་རེད། བྱས་ཙང་ག་རེ་དལ་བ་རེད་ལབ་ན། ཆོས་བྱེད་ཡག་གི་ཆོས་བྱེད་པ་ལ་གནོད་མཁན་གྱི་འགལ་རྐྱེན་ཅིག་སྐྱོན་བྱེད་མཁན་འདི་ལ་ཅིག་ཁ་ཤས་དཔེར་ན་དམྱལ་བ་དང་དུད་འགྲོ་དེ་ཚོ་ཡིན་ན། སོ་སོ་ལ་སྡུག་བསྔལ་དང་དེ་འདྲའི་ཆེ་དྲགས་ནས་ཆོས་བྱེད་ཐུབ་ཀྱི་ཡོད་མ་རེད། བྱས་ཙང་ཆོས་བྱེད་ཡག་གི་དཔེར་ན་འདི་ལ་འགལ་རྐྱེན་འདྲ་བོ་གཙོ་ཆེ་བ་བརྒྱད་དང་བྲལ་ཏེ། བྱས་ཙང་དལ་བ་ཟེར་དུས་འདི་རེད། ད་ང་རང་ཚོ་གི་ལུས་རྟེན་འདི་ལ་འདི་ཚང་བསྡད་ཡོད་རེད། ད་འབྱོར་པ་ཟེར་དུས་མཐུན་རྐྱེན་གྱི་ཆ་ནས་བཤད་དགོས་པ་རེད། ཆོས་བྱེད་ཡག་གི་མཐུན་རྐྱེན་གལ་ཆེ་བ་10་ཚང་དགོས་ཀྱི་ཡོད་རེད། འོ་དེ་ཚང་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་དེ་འདྲའི་ཆ་ཚང་ཚང་བསྡད་མཁན་ཅིག་ཨ་ནི་དཔེར་ན་མི་ལུས་ཡིན་པ་ཙམ་གྱིས་དེ་ཚང་ཐུབ་ཀྱི་མ་རེད། བྱས་ཙང་འདི་ཁག་པོ་ཆགས་བསྡད་རེད། དཔེར་ན་ད་ལྟ་ང་རང་ཚོ་གི་དེ་ན་དལ་འབྱོར་གྱི་མི་ལུས་འདྲ་བོ་ཆ་བཞག་ན། ཆོས་བྱེད་ཐུབ་པ་ཙམ་དང་། ནང་པའི་ཆོས་ཡིན་པ་ཙམ་མ་ཡིན་པ། ང་རང་ཚོ་ད་ལྟ་ནང་པའི་ཆོས་བྱེད་ཡ་དེ་ཐེག་པ་ཆེ་ཆུང་སྔགས་ཆ་ཚང་ཉམས་ལེན་བྱེད་ཐུབ་ཡ་གི་ད་གོ་སྐབས་ཡོད་ས་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཅིག་དལ་བརྒྱད་འབྱོར་བཅུ་ཚང་བ་ཡིན་པ་ཙམ་མ་ཟད། ཨ་ནི་དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་དམིགས་བསལ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་འདི་དེ་འདྲའི་གི་གོ་སྐབས་འདི་ཞེ་པོ་ཅིག་གི་ཁག་པོ་རེད། བྱས་ཙང་ད་ང་རང་ཚོ་གི་མི་ལུས་དེ་ཆོས་བྱེད་ཡག་གི་མཐུན་རྐྱེན་ཚང་བསྡད་པ་ཅིག་དང་བྱེད་ཡག་གི་ནུས་པ་ཆེན་པོ་ཡོད་བསྡད་མཁན་མི་ལུས་དེ། ཨ་ནི་འགྱུར་བ་མེད་པ་བྱེད། ག་དུས་ཡིན་ན་མི་ལུས་ད་ག་རང་བསྡད་བསྡད་ཀྱི་ཡོད་ན། ཨ་ནི་ཡང་ཆོས་དེ་རིང་བྱེད་མ་ཐུབ་ན་སང་ཉིན་བྱེད་ཆོག་ཡ་འདྲ་བོ། ག་དུས་ཡིན་ན་བྱེད་ཆོག་ཡ་འདྲ་བོ། མ་བྱས་ན་ཡང་སྐྱོན་ཞེ་དྲག་མེད་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ཡིན་དུས། ཡིན་ན་ཡང་ང་རང་ཚོ་གི་ལུས་རྟེན་འདི་དེ་འདྲ་ཆགས་བསྡད་ཡོད་མ་རེད། ང་ཚོའི་མིའི་གཟུགས་པོ་འདི་ད་དཔེར་ན། ད་ལྟ་ཅིག་དེང་སང་དུས་ཚོད་ད་འཛམ་བུ་གླིང་འདི་ན་དཔེར་ན་ནད་ཡམས་དང་དམག་འཁྲུག་དང་དེ་འདྲའི་མང་པོ་སླེབས་དུས་ང་རང་ཚོའི་མིའི་གཟུགས་པོ་འདི་ལ་ནུས་པ་ག་ཚོད་ཡོད། ཅིག་སྟོབས་དྲག་ལོས་འདྲ་བོ་དེ་ག་ཚོད་ཡོད་མེད་དེ་ད་གསལ་པོ་ཧ་གོ་བསྡད་ཡ་འདྲ་བོ་ཅིག་ཆགས་ཀྱི་འདུག་ཨ། བྱས་ཙང་ང་ཚོ་དཔེར་ན་ང་ཚོ་མི་ཚེ་འདི་ལ་དཔེར་ན་ག་ཚོད་རིང་པོ་འདྲ་བོ་བྱས་པ་ཡིན་ན་ལོ་80་འདྲ་བོ་ཅིག 90 100་དེ་འདྲའི་ཡོང་གི་རེད། ད་ལོ་དཔེར་ན་90 100་བསྡད་མཁན་ཅིག་ཡིན་པ་ཡིན་ན་ཡང་། དང་པོ་དེ་ལ་ལོ་10 15 20་ཙམ་ཅིག་ཆོས་ 20་ལས་མང་ང་ཅིག་ཆོས་ཀྱི་བསམ་བློ་འཁོར་གི་མ་རེད། ཨ་ནི་མཐའ་མ་དེ་ལ་ཅིག་ལོ་80 90 100་བསྡད་ཀྱི་ཡོད་ཡིན་ན་ལོ་60 70 80་དོ་ཡར་སླེབས་ཚར་སོང་ན། ཆོས་བྱེད་ཡ་གི་ག་ཚོད་ཡིན་ན་ནུས་པ་དེ་ཆུང་འགྲོ་གི་རེད། བྱས་ཙང་དེ་འདྲ་ཡིན་དུས་ང་རང་ཚོ་ལ་ཆོས་དེ་འདྲའི་གོ་སྐབས་བཟང་པོ་འདི་ལ་ཆོས་བྱེད་ཡ་གི་དུས་ཚོད་འདི་རིང་པོ་ཞེ་པོ་ཅིག་ཡོད་མ་རེད། དུས་ཚོད་འདི་ཐུང་ཐུང་ཅིག་མ་གཏོགས་ཡོད་མ་རེད། དེའི་ནང་ལ་ད་ཁོ་འཚོ་བ་ཞིག་འཛམ་བུ་གླིང་འདི་ནང་འཚོ་བ་སྐྱེལ་དུས་འཛམ་བུ་གླིང་འདི་མི་ཚང་མ་མི་གཞན་དག་ལ་དགོས་ཡ་དེ་དགོས་ཀྱི་ཡོད་རེད། ག་རེ་སྤྱི་ཚོགས་ཁོ་རང་ནང་ལ་ནམ་རྒྱུན་ཅིག་འཁྲུག་ཆ་དོད་པོ་དང་ག་རེ་བྱེད་ཀྱི་ཡོད་ན་ཚང་མ་ཅིག་བྱེད་དགོས་ཀྱི་ཡོད་རེད། བྱས་ཙང་དེ་འདྲའི་ཅིག་གི་བར་དུ་དེ་ལ་དེ་འདྲའི་གི་གསེང་ནས་ཆོས་བྱེད་ཡ་གི་དུས་ཚོད་དང་གོ་སྐབས་དེ་ཁག་པོ་ཅིག་དང་ཉུང་ཉུང་ཞེ་པོ་ཅིག་ཆགས་འགྲོ་གི་ཡོད་རེད། བྱས་ཙང་ད་ཨ་ནི་བྱས་ཙང་ད་དེ་འདྲ་ཡིན་ན་ཆོས་མ་བྱེད་ན་འགྲིག་གི་རེད་བ་ཟེར་ན་བསམ་བློ་ཅིག་ཡོང་གི་རེད་བ། ད་ཆོས་མ་བྱེད་ན། དཔེར་ན་དེང་སང་ཆོས་མ་བྱེད་མཁན་ང་ཆོས་ལུགས་མེད་ཟེར་མཁན། ཆོས་ཁས་མ་ལེན་མཁན་དེ་འདྲའི་ཡོད་རེད། རེད་བ། ད་དེ་འདྲའི་དེ་སོ་སོ་རང་དབང་རེད། ཡིན་ན་ཡང་། དེ་འདྲའི་བྱེད་མཁན་དེ་གི་དཔེར་ན་མི་ཚེ་འདིའི་ནང་ལོགས་ལ། ཅིག་སེམས་ཀྱི་བདེ་བ་དང་། ད་གཙོ་བོ་སེམས་ཀྱི་བདེ་བ་དེ་རེད། བྱས་ཙང་སེམས་དང་དེ་འདྲའི་གི་སོ་སོ་དེ་ཁོ་ཚོ་གི་འཚོ་བ་སྐྱེལ་སྟངས་དེ་ལ་བདེ་སྐྱིད་དེ་ག་ཚོད་ཡོང་གི་འདུག་ཆོས་བྱེད་མཁན་མི་གཅིག་གིས་ཨ་ནི་ཡང་ཅིག་ཁོ་རང་གི་འཚོ་བ་དང་ཁོ་རང་གི་ཁོར་ཡུག་འདི་གི་ནང་ལ་ཨ་ནི་བདེ་སྐྱིད་ཀྱི་ཅིག་བདེ་བ་ཆེ་ཆུང་འདྲ་བོ་དེ་ག་འདྲ་ཡོང་གི་འདུག་ད་དེའི་བསམ་བློ་ཞིག་བཏང་དགོས་ར། ཅིག་ཚེ་འདི་ལ་ཨ་ནི་ཅིག་དེ་འདྲའི་གི་བདེ་བ་དེ་འདྲའི་གཅིག་པོ་སྐད་ཆ་མ་རེད། དཔེར་ན་མི་ཤི་ཚར་དུས། ད་དེང་སང་སྐྱེ་བ་ཕྱི་མ་ཡོད་རེད་ཡོད་མ་རེད་ས་འཛམ་བུ་གླིང་འདི་ནང་ལོགས་ལ་བརྟག་དཔྱད་མང་པོ་བྱེད་ཀྱི་ཡོད་རེད། སྐད་ཆ་མང་པོ་བཤད་ཀྱི་ཡོད་རེད། ད་ནང་པའི་གཞུང་གི་ནང་ལ་སྐྱེ་བ་ཕྱི་མ་ཡོད་པར་སྒྲུབ་པའི་གི་ལུང་དང་རིགས་པ་མང་པོ་གསུངས་ཡོད་རེད། ཡིན་ན་ཡང་དེ་ཚོ་ག་རེ་རེད་ཟེར་ན། ཤེས་པ་ཟེར་ཡ་ཅིག་གཟུགས་ལས་ལོགས་སུ་ཤེས་པ་ཟེར་ཡ་ཅིག་ཁས་ལེན་གྱི་ཡོད་པ་གཞི་བཞག་བྱས་ནས། ད་སྔ་མོའི་སྲོལ་རྒྱུན་གྱི་ནང་ལ་ཁས་ལེན་གྱི་ཡོད་པ་གཞི་བཞག་བྱས་ནས་གསུངས་བཞག་པ་ཅིག་རེད། བྱས་ཙང་དེ་འདྲ་ཡིན་དུས་དེ་འདྲའི་གི་གཏིང་ཟབ་པོ་དང་རྙོག་དྲ་ཚ་པོ་དེ་ལ་སློབ་སྦྱོང་བྱེད་མ་དགོས་པ་བྱས་ནས། དེང་སང་ང་རང་ཚོ་སྤྱི་ཚོགས་ནང་ལ་མཐོང་བསྡད་ཡ། དཔེར་ན། ལུས་ལས་ལོགས་སུ་ཅིག་ཤེས་པ་ཟེར་མཁན་ཅིག་མེད་པ་ཡིན་ན། མི་གྲོངས་དུས་ཐུགས་དམ་ད་ཉི་མ་མང་པོ་བཞུགས་བསྡད་ཡ་དེ་འདྲའི་ཡོང་གི་འདུག་དེ་ཚོ་ལ་ད་ལྟ་དུས་ལ་ཚན་རིག་པ་དང་སྨན་པ་མང་པོ་ཅིག་གིས་བརྟག་དཔྱད་བྱས་དང་བྱེད་བཞིན་པ་ཅིག་ཆགས་བསྡད་ཡོད་རེད། དེ་ཙམ་མ་ཟད་སྤུ་གུ་ཆུང་ཆུང་དང་དེ་འདྲའི་སྐབས་ཀྱི་སྐྱེ་བ་སྔ་མ་དྲན་བསྡད་མཁན་མང་པོ་ཅིག་ཡོང་གི་འདུག་དེ་འདྲའི་གི་ལོ་རྒྱུས་མང་པོ་ཡོང་གི་འདུག་བྱས་ཙང་དེ་འདྲ་ཡིན་དུས་དེ་འདྲའི་སྒང་ལ་བསམ་བློ་བཏང་བ་ཡིན་ན། ཨ་ནི་ནང་པའི་ཆོས་གཞུང་ནས་གསུངས་པ་ནང་བཞིན་བྱས་ནས་ཁོ་རང་གི་ཡང་ཅིག་ལུང་དང་རིགས་པ་དང་དེ་འདྲའི་གི་འགྲོ་སྟངས་ཅིག་ཡོད་རེད། འོ་དེ་འདྲའི་ག་རེ་ལ་བལྟ་བ་ཡིན་ན་ཡང་ཅིག་སྐྱེ་བ་ཕྱི་མ་ཟེར་ཡ་ཅིག་དང་། སྐྱེ་བ་ཕྱི་མ་དེ་ལ་ག་འདྲ་ཅིག་བྱུང་མ་བྱུང་དེ་ལས་རྒྱུ་འབྲས་ལ་ཐུག་འགྲོ་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་དེ་འདྲའི་ཅིག་དལ་འབྱོར་དང་མི་རྟག་པ་སྐོར་དང་། ལས་རྒྱུ་འབྲས་དང་། སྐྱབས་འགྲོ་དང་། ད་དེ་ཚོ་དེ་ད་དཔེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་འདི་ནི་མ་ད་མདོར་བསྡུས་འདྲ་ཞིག་མ་གྲངས་ཀ་རྒྱབ་ཙམ་བྱས་ནས་ཞུས་ཤིག་བཞག་དགོས་ས་རེད། ད་སྐྱབས་འགྲོ་བྱེད། ཨ་ནི་ད་དེ་ཚོ་བྱེད་དུས་ད་དེ་ཚོ་སྐྱེས་བུ་གསུམ་གྱི་ནང་ནས་སྐྱེས་བུ་ཆུང་ངུ་ཆོས་སྐོར་ནང་ལ་སླེབས་དགོས་རེད། སྐྱེས་བུ་འབྲིང་གི་སྐབས་ལ་ཐར་པ་དོན་གཉེར་གྱི་བློ་སྐྱེ་དགོས་ཡ་དང་། ཨ་ནི་དེ་ཡི་ཆེད་དུ་ཨ་ནི་བསླབ་པ་གསུམ་ཟེར་ཡ། ཨ་ནི་བདེན་པ་བཞི། རྟེན་འབྲེལ། འོ་དེ་འདྲ་ལ་ཨ་ནི་བློ་སྦྱངས་ནས་བྱེད་ཡ་དེ་ཨ་ནི་སྐྱེས་བུ་འབྲིང་གི་ཆོས་སྐོར་རེད། དཔེར་ན། ཐར་པ་དོན་གཉེར་གྱི་བློ་དང་པོ་སྐྱེ་ཡ་གི་ཐབས་ཤེས་བྱེད། དེ་ནས་སྐྱེ་ཚར་དུས་ཨ་ནི་ལམ་ཇི་ལྟ་བུ། ཨ་ནི་འཁོར་བ་ལྡོག་པ་ཟེར་ནས་ད། ཐར་པ་དོན་གཉེར་གྱི་བློ་སྐྱེ་ཚར་བའི་རྗེས་ལ་ཐར་པ་ཐོབ་ཡ་གི་ལམ་ཁ་དེ་ན་ཡར་འགྲོ་དགོས་ཀྱི་ཡོད་རེད། བྱས་ཙང་འོ་དེ་འདྲའི་གི་ཆོས་སྐོར་དེ་སྐྱེས་བུ་འབྲིང་གི་ཆོས་སྐོར་དེ་རེད། ད་འདི་སྔོན་འགྲོ་གི་ཚུལ་འདྲ་བོ་བྱེད། ད་དེ་རིང་ང་ཚོ་བཤད་དགོས་ཡ་བློ་སྦྱོང་ཟེར་ཡ་དེ་ད་སྐྱེས་བུ་ཆུང་འབྲིང་ཆེ་གསུམ་གྱི་ནང་ནས་སྐྱེས་བུ་ཆེན་པོ། ད་བྱང་ཆུབ་ཀྱི་སེམས་སྦྱོང་ཡ་གི་ཨ་ནི་སྐོར་ཅིག་འདི་གི་མན་ངག་ཅིག་ཆགས་བསྡད་ཡོད་རེད། ད་བློ་སྦྱོང་ཟེར་ཡ་དེ་སྤྱིར་བཏང་རྒྱ་གར་ལ་སྔོན་མ་དང་པོ་རྒྱ་གར་ལ་ནང་པའི་ཆོས་དར་བའི་སྐབས་ལ་བློ་སྦྱོང་ཟེར་ནས་མན་ངག་ཟུར་པ། ད་ཅིག་སྡེ་ཚན་ཟུར་པ་དེ་འདྲས་ཅིག་ཡོད་ས་མ་རེད། ཐེག་པ་ཆེན་པོ་གི་ཆོས་གསུངས་བཞག་པ་དེ་ཚོ་བྱང་ཆུབ་ཀྱི་སེམས་མ་སྐྱེས་པ་སྐྱེ་བའི་ཆེད་དུ་སྐྱེ་ཡ་གི་ཐབས་ཤེས་གསུངས་བཞག་པ་ཅིག་དང་། སྐྱེས་ནས་ཁོ་ལམ་ཉམས་ལེན་བྱེད་སྟངས་གསུངས་བཞག་པ་ཅིག་ཆགས་བསྡད་ཡོད་རེད། དེ་ཚོ་ཆ་ཚང་ད་ཅིག་མིང་དངོས་སུ་བཏགས་ན་མ་བཏགས་ན་བློ་སྦྱོང་གི་ཁོངས་གཏོགས་འདྲ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲས་མ་གཏོགས་བློ་སྦྱོང་ཟེར་ནས་གདམས་པ་ཟུར་པ་ཅིག་རྒྱ་གར་ལ་ཡོད་མ་རེད། ཇོ་བོ་རྗེ་དུས་རབས་11་པའི་ནང་ལ། བི་ཀྲ་མ་ལ་ཤཱི་ལའི་གཙུག་ལག་ནི་དེ་གདན་ས་ཆེན་པོ་དེའི་སློབ་དཔོན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས་ནས་ཨ་ནི་བློ་སྦྱོང་ཟེར་ཡ་ཅིག་དང་ལམ་རིམ་ཟེར་ཡ་ཅིག་རྒྱ་གར་ལ་མེད་པའི་རྒྱ་གར་ལ་དམིགས་བསལ་ཟུར་དུ་མེད་པའི་ཨ་ནི་མན་ངག་གལ་ཆེན་པོ་གཉིས་བསྣམས་ཕེབས་ཡོད་རེད། ད་བློ་སྦྱོང་ཟེར་ཡ་དེ། བློ་སྦྱོང་ཟེར་དུས་བློ་ཟེར་ཡ་དེ་བྱང་ཆུབ་ཀྱི་སེམས་ལ་གོ་དགོས་ཀྱི་ཡོད་རེད། ཨ་ནི་སྦྱོང་ཟེར་ཡ་དེ་ད་ད་ལྟ་ཕ་སྐད་བསྒྱུར་དུས་ཡང་ཁོ་དོན་དག་གཞན་དག་འདྲ་བོ་ཆགས་སྲིད་ཀྱི་རེད་མ་གཏོགས། གཞན་ང་ཚོ་བོད་སྐད་ཀྱི་ནང་ལོགས་གོ་སྟངས་བྱས་ན་བློ་སྦྱོང་ཟེར་ཡ་དེ་ནམ་རྒྱུན་ང་ཚོ་སློབ་སྦྱོང་བྱས་ཟེར་ཡ་འདྲ་བོ། གཟུགས་པོ་གི་རྩལ་སྦྱོང་ཟེར་ཡ་འདྲ་བོ། འོ་དེ་ཚོ་དང་ཚིག་དེ་ཚོ་བེད་སྤྱོད་བཏང་སྟངས་ཟེར་ན་མི་འདུག་གོ་སྟངས་དེ་གཅིག་པ་ཆགས་ཀྱི་ཡོད་རེད། ཁོ་གཟུགས་པོ་གི་རྩལ་དེ་སྦྱོང་ན་རྩལ་དེ་ཡར་ཡར་འགྲོ། གཟུགས་པོ་ཡར་འགྲོ་གི་རེད། བྱས་ཙང་དེ་ནང་བཞིན་བློ་སྦྱོང་ཟེར་ཡ་དེ་སྦྱོང་ཟེར་ཡ་དེ་བྱང་ཆུབ་ཀྱི་སེམས་ཡ་ཨ་ནི་མ་སྐྱེས་པ་སྐྱེ་ཡ་གི་ཐབས་ཤེས། སྐྱེས་པ་གོང་འཕེལ་དུ་བཏང་ཡ་ཐབས་ཤེས་བྱས་ནས་ད་དེ་ལ་སྦྱོང་བརྡར་བྱེད་ཡ་ཅིག་རེད། དེའི་ནང་ནས་ད་ལྟ་བོད་ལ་ད་ཅིག་ཟུར་དུ་བློ་སྦྱོང་ཟེར་ནས་མིང་བཏགས་བསྡད་ཡ་དེ། བྱང་ཆུབ་ཀྱི་སེམས་སྦྱོང་ཡ་གི་མན་ངག་དེ་ལ་ད་ཁྱབ་ཆེ་བ་འདྲ་བོ་དེ། རྒྱུ་འབྲས་མན་ངག་བདུན་ཟེར་མཁན་ཅིག་དང་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་བ་ཟེར་ནས་སྣ་ཁ་གཉིས་ཡོང་གི་ཡོད་རེད། སྣ་ཁ་གཉིས་ཀྱི་ནང་ནས་བློ་སྦྱོང་ཟེར་ཡ་དེ། བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་སྦྱོང་ཡ་གི་ཨ་ནི་མན་ངག་དེ་ལ་བློ་སྦྱོང་ཟེར་ནས་ད་མིང་ད་ཤུགས་ཆེ་བ་བེད་སྤྱོད་གནང་ཡ་དེ་དེ་རེད། ཇོ་བོ་རྗེ་རང་གིས་བྱང་ཆུབ་ཀྱི་སེམས་སྦྱོང་བའི་མན་ངག་དེ་ཚོ་མར་གསུངས་པའི་སྐབས་ལ། བློ་སྦྱོང་ཟེར་ནས་ཕལ་ཆེར་ཐ་སྙད་བཏགས་ཨ་ཡོད་བསམ་བསམ་ཞིག་ཡོད་རེད་ད། དེང་སང་དུས་ཚོད་ལ་ང་རང་ཚོ་ད་ཅིག་མཇལ་ཡ་ཡོད་བསྡད་པའི་བཀའ་གདམས་པའི་གཞུང་དང་དེ་ཚོ་ལ་ཕར་མཇལ་དུས་དེ་འདྲའི་གི་ཚིག་ཡོད་མ་རེད། ད་དེ་ནས་འབྲོམ་སྟོན་པའི་བློ་སྦྱོང་ཟེར་ཚིག་ཅིག་གསུངས་ཡོད་རེད། ཨ་ནི་དེ་ནས་མར་སླེབས་ནས། འདི་གི་ནང་ལ་དགེ་བཤེས་པོ་ཏོ་བས་ཀྱི་བློ་སྦྱོང་རིམ་པ། ཨ་ནི་སྔོན་མ་ད་ངས་ལུང་འདི་དྲང་གི་མེད། ཚིག་འདི་མ་དོན་དག་འདི་ལབ་ཤེས་ན་ཡག་ས་རེད། སྐད་བསྒྱུར་བའི་སྐབས་ལ། ཨ་ནི་ཇོ་བོ་རྗེ་གིས་ཨ་ནི་བློ་སྦྱོང་ཟེར་ཡ་དེ་ཇོ་བོ་རྗེ་རང་གིས་གསུངས་པའི་སྐབས་ལ། ལྐོག་ཆོས་རེད། གསང་བ་བྱས་ནས་མི་ཉུང་ཉུང་ཅིག་ལ་མི་གཅིག་གཉིས་དེ་འདྲས་ལ་གསུང་ཡ་གི་ཆོས་ཅིག་རེད། ལམ་རིམ་ཟེར་ཡ་འདི་ཤུགས་ཆེན་པོ་གསུང་ཡ་གི་ཆོས་ཅིག་རེད། ཡིན་ན་ཡང་དེང་སང་ལམ་རིམ་ཟེར་མཁན་འདི་ལ་འདི་དོ་སྣང་བྱེད་མཁན་ཞེ་དྲག་མི་འདུག་ཨ་ནི་མི་ཚང་མས་ཨ་ནི་སློབ་སྦྱོང་སློབ་སྦྱོང་ཟེར་ནས་དོ་སྣང་བྱེད་ཀྱི་འདུག་ཟེར་ནས་ཚིག་འདི་འདྲས་ཅིག་གསུངས་ཡོད་རེད། བྱས་ཙང་འདི་འདྲས་ཡིན་དུས་སྐབས་དེ་དུས་ཨ་ནི་བློ་སྦྱོང་ཟེར་ཡ་ཚིག་འདི་ད་ཡོངས་གྲགས་ཆགས་པ། ད་ད་ལྟ་མན་ངག་འདི་ལ་སློབ་སྦྱོང་ཟེར་ནས་མིང་འདི་དེ་དུས་ནས་ད་མར་ལོ་རྒྱུས་ཀྱི་བྱུང་རིམ་ལ་བལྟ་བ་ཡིན་ན། ད་དེ་དུས་ནས་དགེ་བཤེས་པོ་ཏོ་བ་གི་གསུང་གི་ནང་ནས་ཚིག་གསལ་པོ་རྙེད་དགོས་པ་རེད། ད་འདི་རེད། ད་བྱང་ཆུབ་ཀྱི་སེམས་སྦྱོང་ཟེར་དུས་ག་འདྲས་སྦྱོང་དགོས་རེད་ལབ་ན། དཔེར་ན་ང་ཚོ་གཟུགས་པོ་ལུས་རྩལ་སྦྱང་མཁན་ཅིག་ཡིན་ན། དེ་ག་སེ་འགུལ་སྐྱོད་འདྲ་མ་འདྲ་བརྒྱབ་ནས་ཕན་ཐོགས་ཀྱི་མ་རེད། ཁོ་ཕན་གྱི་ཡོད་ཅིག་གཟུགས་པོ་འཕྲོད་བསྟེན་ལ་ཞེ་པོ་གནོད་ཡའི་ཉེན་ཁ་ཡོད་རེད། ཁོ་རང་སྦྱང་སྟངས་ཀྱི་གོ་རིམ་དང་། དེ་ཉམས་མྱོང་ཡོད་མཁན་ལ་སྐད་ཆ་དྲིས། སོ་སོས་ཤེས་པ་བྱས་ནས་ཨ་ནི་སྦྱང་དེ་འདྲ་བྱེད་དགོས་རེད། དེ་ནང་བཞིན་རེད། བློ་སྦྱང་ཟེར་དུས་བྱང་ཆུབ་ཀྱི་སེམས་སྦྱོང་བ་ལ། དང་པོ་ཐོས་དགོས་ཀྱི་རེད། ད་ཐོས་ཟེར་ཡ་དེ། ད་བོད་པའི་ཚིག་གི་ནང་ལོགས་ལ་ཐོས་བསམ་སྒོམ་གསུམ་ཟེར་ནས་ད་ཚིག་དེ་ཏག་ཏག་སྡུམ་བདེ་པོ་ཅིག་ཡོད་རེད། བྱས་ཙང་ད་ཐོས་ཟེར་ཡ་དེ་གི་ནང་ལོགས་ལ་ག་རེ་འགྲོ་གི་ཡོད་རེད་ཟེར་ན། དེ་འདྲའི་གི་མན་ངག་ལ་དང་པོ་སློབ་སྦྱོང་བྱེད་ཡ་དེ་རེད། ད་ང་ཚོ་ཤེས་པའི་ཆེད་དུ་སློབ་སྦྱོང་བྱེད་ཟེར་ཡ་ཅིག་ཡོད་ར། ཅིག་བླ་མའི་དྲུང་དུ་ཨམ་ཅོག་ཉན་ཡ། སོ་སོའི་དེབ་ལྟ་ཡ། དེ་འདྲའི་གི་ཆེད་དུ་ནི་སོ་སོ་ཅིག་དེབ་ལ་གོ་བ་ལེན་པ། དེབ་ཀྱི་ནང་ལ་ཡོད་བསྡད་པའི་དོན་དག་དེ་སོ་སོ་གི་སེམས་ལ་ངེས་ངེས་ཏག་ཏག་བཟོ་ཡ། འོ་དེ་ཚོ་ཆ་ཚང་ཐོས་པ་ཟེར་ཡ་འདི་གི་ཁོངས་འགྲོ་གི་ཡོད་རེད། དེ་ནས་གཉིས་པ་དེ་ལ་བསམ་པ་ཟེར་ཡ་དེ་བསམ་བློ་བཏང་ཡ་དེ་ད། དེབ་ཀྱི་ནང་ལ་འདི་འདྲས་འདུག་འདི་འདྲས་འདུག་འདི་འདྲས་འདུག་ཟེར་ནས་བསམ་བློ་བཏང་སྟངས་དེ་མ་རེད། ད་སོ་སོའི་སེམས་ནས་ག་རེ་དྲན་གྱི་འདུག་ད། དེ་ལ་དྲི་བ་རེ་རེ་དང་ལན་རེ་རེ་བྱས་ནས་བསམ་བློ་བཏང་དགོས་རེད། ངའི་སེམས་ནས་འདུག་དྲན་ཡ་དེ་འགྲིག་གི་འདུག་འགྲིག་གི་མི་འདུག་འོ་ད་དེ་འགྲིག་གི་མི་འདུག་མ་འགྲིག་པའི་རྒྱུ་མཚན་དེ་འདྲ་དེ་འདྲ་དེ་འདྲ་འདུག་ངའི་སེམས་ནས་འདུག་དྲན་ཡ་དེ་འོ་དེ་ཡག་ག་རེད་ཤག་ད་དེ་འགྲིག་གི་འདུག་ད་དེ་གོང་འཕེལ་བཏང་དགོས་ཀྱི་འདུག་ཟེར་ནས། འོ་དེ་འདྲས་ཀྱི་བྱས་ནས་བསམ་བློ་བཏང་སྟངས་ཅིག་རེད། བསམ་པ་ཟེར་ཡ་དེ། ད་སྒོམ་པ་ཟེར་ཡ་དེ་ད་དེང་སང་ང་ཚོ་སྒོམ་རྒྱབ་སྒོམ་རྒྱབ་སྒོམ་ཟེར་ཡ་དེ། ཚིག་འདི་ད་སྤྱི་ཚོགས་ནང་ལ། འཇིག་རྟེན་ཁམས་འདི་གི་ནང་ལ་ད་ཚིག་འདི་དར་ཁྱབ་ཆེན་པོ་ཞིག་ཆགས་བསྡད་ཡོད་ར། མི་མང་པོ་གཅིག་གིས་སྒོམ་རྒྱབ་ལབ་དུས། བསམ་བློ་གང་མ་བཏང་བ་བྱས་ཨ་ནི་ཨམ་ཅོག་སྐད་ཆ་འདྲ་མ་འདྲ་ཟང་ཟིང་ངེ་མ་གོ་བ་ཅིག་འཇམ་ཏིང་ཏིང་ལྷོད་ལྷོད་ཅིག་སྒང་ལ་བསམ་བློ་མ་བཏང་བ་ཞིག་འདུག་བསྡད་བཞག་དུས། ཁོ་སེམས་པ་དང་གཟུགས་པོ་དང་ཆ་ཚང་ངལ་གསོ་ཐེབས་ནས་སེམས་པ་ཡི་སྐྱིད་པོ་གཟུགས་པོ་ཡི་སྐྱིད་པོ་ཅིག་ཡོང་གི་རེད་བ། བྱས་ཙང་འོ་དེ་ཚོ་དེ་འདྲས་བྱེད་ཡ་དེ་ལ་སྒོམ་སྒོམ་ཟེར་ནས་ད་དེང་སང་མང་པོ་ཅིག་གིས་སྒོམ་ལབ་ན་སྒོམ་རྒྱབ་ལབ་ན། ད་དེ་འདྲས་ཅིག་ལ་བསམ་བཏང་དགོས་རེད། ཚིག་འདི་བེད་སྤྱོད་བཏང་བསྡད་དགོས་རེད། ཡིན་ན་ཡང་ད་ང་ཚོ་སྤྱིར་བཏང་སྒོམ་ཟེར་འདི་དེ་འདྲས་གཅིག་པོ་མ་རེད། སྒོམ་པའི་སྐབས་ལ་བསམ་བློ་མང་པོ་ཞེ་པོ་ཞིག་བཏང་དགོས་རེད། བསམ་བློ་ད་འདི་འདི་རེད་ད། ད་སྒོམ་ཟེར་ཡ་དེ་ལ་སྒོམ་རྒྱབ་སྟངས་མི་འདྲ་བ་དང་། ཅིག་གནས་སྐབས་སོ་སོ་སོ་ལ་མ་འདྲ་བ་མང་པོ་ཡོད་རེད། ད་ད་ལྟ་ང་ཚོ་ལམ་རིམ་དང་བློ་སྦྱོང་ཟེར་བྱང་ཆུབ་ཀྱི་སེམས་སྒོམ་ཟེར་དུས། ད་བསམ་བློ་མང་པོ་ཞེ་པོ་ཞིག་བཏང་དགོས་ཀྱི་རེད། བསམ་བློ་བཏང་བ་སྒོམ་ཡ་འདི་གི་སྔོན་ལ་བསམ་པ་ཟེར་ཡ་དེ་འགྲོ་དགོས་ཀྱི་ཡོད་རེད། དངོས་ནི་ཁོ་རང་ལ་ཅིག་སྦྱོང་བརྡར་བྱས་ནས་གྲ་སྒྲིག་འདྲ་བོ་དེ་ཆ་ཚང་ཅིག་དགོས་ཀྱི་ཡོད་རེད། དེ་ཡི་སྔོན་ལ་ཐོས་པ་ཟེར་ཡ་དེ་དགོས་ཀྱི་ཡོད་རེད། དེབ་དེ་ཚོ་ལྟ། མི་གཞན་དག་ཅིག་ཆོས་བཤད་མཁན་རྩ་ནས་ཉན། སོ་སོ་ཡིན་ན་བསམ་བློ་བཏང་ཤེས་པ་བྱེད། འོ་དེ་འདྲའི་ཆ་ཚང་གྲ་སྒྲིག་ཡག་པོ་ཅིག་ཡོད་པའི་ཐོག་ནས་དེ་ནས་སྒོམ་དགོས་ཀྱི་ཡོད་རེད། ད་དཔེར་ན། ད་ད་ལྟ་ངས་ལབ་པའི་དེ་འདི་རེད་བ། བློ་སྦྱོང་བྱང་ཆུབ་ཀྱི་སེམས་སྒོམ་ཟེར་ཡ་འདྲ་བོ་དང་དེ་འདྲའི་སྒོམ་ཡ་དེ་ལ་བསམ་བློ་མང་པོ་ཞེ་པོ་ཞིག་བཏང་དགོས་རེད་ཟེར་ཏེ། དཔེར་ན་ང་ཚོ་དཔེ་འདྲ་བོ་ཆ་བཞག་ན། བྱང་ཆུབ་ཀྱི་སེམས་ཟེར་མཁན་དེ་སྐྱེ་བ་ལ་དང་པོ་བརྩེ་བ་སྙིང་རྗེ་ཆེན་པོ་ཟེར་ཡ་ཅིག་སེམས་ཅན་ཆ་ཚང་ལ་དམིགས་པའི་སྙིང་རྗེ་གི་ཚོར་བ་ཤུགས་ཆེན་པོ་ཞིག་སྐྱེ་དགོས་ཀྱི་ཡོད་རེད། དེ་ང་ཚོ་ག་འདྲས་ཧ་གོ་དགོས། ག་འདྲས་བསམ་བཏང་དགོས་རེད་ལབ་ན། དཔེར་ན། མི་གཅིག་གིས་སོ་སོ་ལ་ཚིག་སྡུག་ཅག་ཅིག་ལབ་པ། ཡང་ན་སོ་སོ་ལ་ཅིག་སེམས་ནག་བྱས་པ། སྡུག་ཅག་བྱས་པ། སྤྱོད་པ་ངན་པ་བྱས་པ། ག་རེ་བྱས་པ་ཡིན་ན། བསམ་བློ་མ་བཏང་བྱས་སྣང་མེད་བཞག་བཞག་ན། ཁོང་ཁྲོ་ཟ་གི་མ་རེད། ད་བསམ་བློ་བཏང་དགོས་པ་རེད། ད་དཔེར་ན་དེ་རིང་མི་གཅིག་གིས་ཉི་མའི་གུང་ཚིག་སྡུག་ཅག་ཅིག་ལབ་སོང་ན། སྐད་ཆ་བཤད་འགྲོ་བསམ་བློ་ཞེ་དྲག་འཁོར་ཡོད་མ་རེད། ཁོང་ཁྲོ་ཟ་གི་མ་རེད། འགྲོ་བཞག་གི་རེད། ཨ་ནི་དགོང་དག་ནི་སོ་སོ་དུས་ཚོད་སྟོང་པ་འདྲ་བོ་ཆགས་སོང་ན་ནི་བསམ་བློ་བཏང་། ཨོ་ད་དེ་རིང་ཁོ་གི་སྐད་ཆ་བཤད་ཡ་དེ་ད་ང་ལ་སྡུག་ཅག་ཞེ་པོ་ཅིག་ལབ་སོང་། ག་འདྲས་སེ་ལབ་རེད། རྒྱུ་མཚན་འདུག་བསམ་དགོས་རེད། སྡུག་ཅག་ཞེ་པོ་ལབ་སོང་ལབ་སོང་ལབ་སོང་དྲན་ནས་རྒྱུ་མཚན་མེད་ན་ཡང་ཞེ་དྲག་ཡོད་མ་རེད། རྒྱུ་མཚན་བསམ་བློ་བཏང་། འོ་འདི་ལ་དེ་ཁོ་གི་འདི་བྱེད་དུས་འདི་ཨ་ནི་འདི་གཅིག་པོ་མ་རེད། དེ་རིང་ཁོ་གི་སྐད་ཆ་བཤད་ཡ་འདི་གཅིག་པོ་མ་རེད། ཁོ་གི་སྔོན་མ་དེ་འདྲས་བྱས་སོང་། སྔོན་མ་ཁོ་གིས་ང་ལ་འདི་འདྲ་གནོད་སྐྱེལ་ཡ་གི་ལས་ཀ་བྱས་སོང་། ངས་མ་དགའ་ས་གི་མི་དེ་ལ་ཁོ་གིས་ཕན་ཐོགས་ཡ་གི་ལས་ཀ་དེ་འདྲ་བྱས་སོང་ཟེར། དེ་འདྲའི་གི་བསམ་བློ་མང་པོ་བཏང་ཡ་དེ། བཏང་སྟངས་ཅིག་ཡོད་རེད། འདི་ང་རང་ཚོ་གི་འཚོ་བ་ལ་རང་བཞིན་གྱིས་ཡོད་དེ་རེད། ད་ང་ཚོ་སྡུག་ག་ཕྱོགས་འདི་ལ་གོམས་གཤིས་དཔེ་ཆེན་པོ་ཡོད་རེད། བྱས་ཙང་ང་རང་ཚོ་གོམས་གཤིས་རང་བཞིན་ཞིག་ཡོད་དེ་རེད། བྱས་ཙང་བློ་སྦྱོང་ཟེར་དུས་བྱང་ཆུབ་ཀྱི་སེམས་སྒོམ་ཟེར་དུས་བསམ་བློ་བཏང་སྟངས་དེ་འོ་དེ་འདྲའི་འདྲ་བོ་ཅིག་རེད། དེ་འདྲའི་བྱས་ནས་ཁོ་རྒྱུ་མཚན། དཔེར་ན་སེམས་ཅན་ལ་སྙིང་རྗེ་སྐྱེ་དགོས་པའི་རྒྱུ་མཚན། སེམས་ཅན་སྡུག་བསྔལ་གྱི་མནར་ཚུལ་དེ་ཚོ་ལ་རྒྱུ་མཚན་དང་། དེ་འདྲའི་མནར་ཚུལ་དང་དེ་འདྲའི་ལ་བསམ་བློ་བཏང་ནས། དེ་འདྲའི་གི་རྒྱུ་མཚན་མང་པོ་བསམ་བློ་བཏང་ནས་རྒྱུ་མཚན་མང་པོ་དྲང་དགོས་རེད། བྱས་ཙང་དེ་འདྲའི་གི་སྒོམ་པའི་སྐབས་ལ་ཡིན་གཅིག་མིན་གཉིས་སོ་སོ་གདན་སྒང་ལ་བསྡད། ཙོག་ཙོག་བྱས་ནས་བསྡད། གཟུགས་པོ་ཁ་ཐུག་བསྡད། མིག་བཙུམ། དེ་འདྲ་བྱས་ནས་བསྡད་དགོས་ཡ་ག་ཡོང་གི་མ་རེད། ཁོ་འགྲོ་གི་འགྲོ་གི་བསམ་བློ་འདི་བཏང་ཆོག་རེད། སྐད་ཆ་བཤད་གི་བཤད་གི་བསམ་བློ་བཏང་ཆོག་རེད། ག་རེ་ཡིན་ན་ཡོད་རེད། ད་ང་ཚོ་རིགས་གཅིག་ལ་ཡང་ཁོ་གཟུགས་པོ་དེ་ཚོ་ཡག་པོ་བྱས་ནས་བསྡད། མིག་བཙུམ། དེ་འདྲ་བྱས་ནས་བསྡད་ནས་སྒོམ་དགོས་ཡ་གི་རིགས་གཅིག་ཡོད་རེད་ད། བྱས་ཙང་འདི་བྱས་ཙང་བྱང་ཆུབ་ཀྱི་སེམས་སྒོམ་ཟེར་ཡ་དེ་མདོར་བསྡུས་ན། གཅིག་རྒྱུ་མཚན་དེ་འདྲ་མ་ཤེས་ན། ཞེ་དྲག་ནུས་པ་ཡོང་གི་མ་རེད། རྒྱུ་མཚན་དང་ཁོ་རང་གི་གནས་ཚུལ་དང་དེ་འདྲ་ཤེས་པ་བྱས་ནས། དེ་གི་ལ་ཡང་ནས་ཡང་དུ་བསམ་བློ་བཏང་། ཡང་བསྐྱར་ཡང་བསྐྱར་བསམ་བློ་བཏང་། སེམས་ཀྱི་བསམ་བློ་བཏང་བ་གཅིག་པོ་མ་ཡིན་པ་ཁ་ནས་ཚིག་ཡང་དེ་ལ་ཕན་ཐོགས་ཡ་གི་ཚིག་དེ་འདྲ་ལབ། གཟུགས་པོ་གི་ཅིག་སྤྱོད་པ་དང་དེ་འདྲ་ཡིན་ན་ཡང་དེའི་ཕྱོགས་ལ་ཡ་ཅིག་ཕན་ཐོགས་ཡ་གི། འདི་གི་ཕྱོགས་ལ་འགྲོ་ཡ་གི་སྤྱོད་པ་དེ་འདྲ་ཨ་ནི་གཟུགས་པོའི་ཡང་བྱེད། ཁ་ནས་སྐད་ཆ་ཡིན་ན་འདི་ལ་འདི་དང་མཐུན་པ། འདི་ལ་ཕན་ཐོགས་ཡ་གི་སྐད་ཆ་དེ་འདྲ་བཤད། འོ་དེ་འདྲ་བྱས་པ་ཡིན་ན། དེ་བྱས་ཙང་བྱང་ཆུབ་ཀྱི་སེམས་སྒོམ་ཟེར་དུས་བློ་སྦྱོང་ཟེར་དུས་ད་སྦྱོང་སྟངས་དེ་དེ་འདྲ་རེད། ད་བློ་སྦྱོང་ཟེར་དེ་ཇོ་བོ་རྗེ་གིས་བོད་དུ་བསྣམས་ཕེབས་པའི་མན་ངག་ཅིག་རེད། འདི་གི་ནང་ནས་དེ་རིང་ང་ཚོ་བཤད་ཡ་བློ་སྦྱོང་མཚོན་ཆ་འཁོར་ལོ་ཟེར་ཡ་དེ་ཇོ་བོ་རྗེ་རང་གིས་མར་གསུངས་བཞག་པ་ཅིག་མ་རེད། ཇོ་བོ་རྗེ་གི་སྤྱིར་བཏང་ཇོ་བོ་རྗེ་ལ་བླ་མ་100་ལྷག་ཙམ་ཞིག་ཡོད་རེད། དེའི་ནང་ནས་བྱང་ཆུབ་ཀྱི་སེམས་ཀྱི་མན་ངག་ཞུ་ས་གི་བླ་མ་གལ་ཆེ་བ་གསུམ་ཟེར་ནས་ཇོ་བོ་གི་གསུང་དེ་འདྲའི་ནང་ལ་ཡོང་གི་ཡོད་རེད། བྱས་ཙང་འདི་བླ་མ་གསུམ་འདི་སུ་རེད་ཟེར་ན། བླ་མ་གསེར་གླིང་པ་གཅིག་རེད། ཨ་ནི་བླ་མ་བྱམས་པའི་རྣལ་འབྱོར་པ་ཟེར་གཅིག་རེད། བླ་མ་དྷརྨ་རཀྵི་ཏ་གཅིག་རེད། བྱས་ཙང་ད་འདིའི་ནང་ནས་དེ་རིང་ང་ཚོ་བཤད་ཡ་བློ་སྦྱོང་མཚོན་ཆ་འཁོར་ལོ་དེ་བླ་མ་དྷརྨ་རཀྵི་ཏ་གི་མན་ངག་ཆགས་བསྡད་ཡོད་རེད། ད་ ད་སློབ་སྦྱོང་མཚོན་ཆ་འཁོར་ལོ་གི་ད་ང་ཚོ་གཞུང་དངོས་གཞི་ནས་མར་དེ་རིང་ཚིག་ཏོག་ཙམ་ཞིག་མར་འགྲོ་གི་ཡིན། ཨ་ནི་སློབ་སྦྱོང་ད་དེ་འདྲ་རེད། སློབ་སྦྱོང་མཚོན་ཆ་འཁོར་ལོ་གི་ད་དང་པོ་འདི་གི་མིང་འདི་ལ། དགྲ་བོ་གནད་ལ་དབབ་པ་མཚོན་ཆའི་འཁོར་ལོ་ཟེར་ནས་གསུངས་འདུག་ཨ། བྱས་ཙང་ད་འདི་འདི་རེད། ད་སྔོན་མ་ད་འདི་ཚོ་ད་དེང་སང་གི་དེབ་གསར་པ་འདི་འདྲ་མ་རེད། བྱས་ཙང་སྔོན་མ་ཨ་ནི་གཅིག་དམག་འདྲ་བོ་འཛིང་དུས་ཨ་ནི་མཚོན་ཆ་ད་གཅིག་གྲི་དང་མདའ་དང་མདུང་དང་དེ་འདྲ་བྱས། དེ་འདྲ་ལས་ཡང་ཏོག་ཙམ་ནུས་པ་ཆེ་བ་འདྲ་བོ། ད་དེང་སང་ཆ་བཞག་ན་འཕྲུལ་ཆས་ཀྱི་གཅིག་ལ་མཚོན་ཆ་འདྲ་བོ་གཅིག་ལ། འཕྲུལ་འཁོར་ཡོད་མཁན་འདྲ་བོ་གཅིག་ལ་མཚོན་ཆ་འཁོར་ལོ་ཟེར་ཡ་དེ་ཡང་འཕྲུལ་འཁོར་གྱི་ཡོད་མཁན་གྱི་འདྲ་བོ་གཅིག་ཆགས་ཀྱི་ཡོད་རེད། བྱས་ཙང་ཨ་ནི་མཚོན་ཆ་ཡིན་པ་ཙམ་མ་ཟད་མཚོན་ཆ་འཁོར་ལོ་རེད། སློབ་སྦྱོང་ཟེར་ཡ་དེ་མཚོན་ཆ་འཁོར་ལོ་རེད། སློབ་སྦྱོང་དེ་མཚོན་ཆ་འཁོར་ལོ་དེ་དགྲ་བོ་ལ་བེད་སྤྱོད་བཏང་པའི་སྐབས་ལ་དགྲ་བོའི་གནད་ལ་དབབ་པ། དགྲ་བོ་དེ་གི་གནད་འགག་ཆེ་ས་དེ་ལ་ཏག་ཏག་ཕོག་མཁན་ཅིག་རེད་ཟེར་བ། དཔེར་ན། མི་གཉིས་འདྲ་བོ་ཅིག་འཛིང་པ་ཡིན་ན་འདྲ། ཕར་ཚུར་ཅིག་མཚོན་ཆ་འདྲ་བོ་གཞུས་པ་ཡིན་ན་འདྲ། ཅིག་གཟུགས་པོ་གནད་འགག་ཆེ་བ་མེད་ས་ཅིག་ལ་མེ་མདའ་འདྲ་བོ་གཞུས་ན་མི་ཤི་གི་མ་རེད། ད་གཟུགས་པོ་གནད་འགག་ཆེ་ས་ཅིག་ལ་ཁབ་ཆུང་ཆུང་ཅིག་བཙུགས་པ་ཡིན་ན་ཁོ་མི་དེ་གི་སྲོག་ལ་སྐྱོན་བྱེད་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས་མཚོན་ཆ་འཁོར་ལོ་དེ་དགྲ་བོའི་གནད་ལ་དབབ་པའི་མཚོན་ཆ་འཁོར་ལོ་ཟེར་དུས་དགྲ་བོ་དེ་གི་གནད་འགག་དེ་ལ་ཏག་ཏག་ཕོག་ཐུབ་མཁན་གྱི་ཨ་ནི་མཚོན་ཆ་འཁོར་ལོ་ཅིག་ཡིན། དེ་ཡང་མཚོན་ཆ་དེ་ཡང་ཨ་ནི་ཅིག་མདའ་དང་གྲི་དང་མདུང་ལ་སོགས་པ་དེ་འདྲས་མ་ཡིན་པ་མཚོན་ཆའི་འཁོར་ལོ་ཅིག་ཡིན། མཚོན་ཆ་ནུས་པ་ཆེན་པོ་ཅིག་ཡིན་ཟེར་གོ། བྱས་ཙང་དེ་འདྲའི་སྐབས་དེ་ལ་དགྲ་ཟེར་ཡ་དེ་ཡང་ཅིག་སེམས་ཅན་གྱི་དེ་འདྲའི་ང་ཚོ་སོ་སོ་གི་ཅིག་དགྲ་དང་དེ་འདྲས་མ་རེད། ག་ཟེར་དུས་བྱང་ཆུབ་ཀྱི་སེམས་ཟེར་དུས་ཨ་ནི་སེམས་ཅན་ཐམས་ཅད་ལ་ཡིད་འོང་ཡིད་དུ་འོང་བའི་རྣམ་པ་ལྟ་མཁན་གྱི་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ད་ལྟ་དགྲ་བོ་ཟེར་ཡ་དེ་ག་རེ་རེད་ཟེར་དུས་རང་གཅེས་འཛིན་ཟེར་ཡ་དེ་རེད། གཙོ་བོ་རང་གཅེས་འཛིན་བདག་འཛིན། གཞུང་ཆེན་པོའི་ནང་ལོགས་ལ་ཨ་ནི་གཅེས་འཛིན་ཟེར་ཡ་དེ་དང་བདག་འཛིན་ཟེར་ཡ་དེ་ཁྱད་པར་ཕྱེ་བསྡད་ཀྱི་རེད། ཁྱད་པར་ཕྱེ་གི་རེད། ཡིན་ན་ཡང་སློབ་སྦྱོང་དང་དེ་འདྲའི་སྐབས་ལ་གཅེས་འཛིན་དང་བདག་འཛིན་གཉིས་ལ་ཁྱད་པར་ཞེ་དྲག་ཕྱེ་གི་མ་རེད། ད་གཅེས་འཛིན་ལབ་བཞག་ན་ཡང་འགྲིག་གི་རེད། བདག་འཛིན་ལབ་བཞག་ན་ཁོ་གོ་ས་དེ་གཅིག་པ་འདྲ་ཞིག་གོ་འགྲོ་གི་རེད། འོ་དེ་འདྲ་ཞིག་ད་དེ་ནས་ཚིག་དང་པོ་དེ་ལ་ཁྲོ་བོ་གཤིན་རྗེ་གཤེད་ལ་ཕྱག་འཚལ་ལོ་ཟེར་ཚིག་ཅིག་འདུག་ད་སྤྱིར་བཏང་སློབ་སྦྱོང་མཚོན་ཆ་འཁོར་ལོ་དེ་སྔགས་དང་འབྲེལ་ནས་བཤད་ཡ་ཡོང་གི་ཡོད་རེད། སྔགས་དང་མ་འབྲེལ་བ་ཞིག་ནས་བཤད་ཡ་ཡོང་གི་ཡོད་རེད། བྱས་ཙང་ད་དེ་རིང་ང་ཚོ་སྔགས་དང་མ་འབྲེལ་བ་ཞིག་ནས་བཤད་ཡ་ཡིན་པ་ཡིན་ཙང་། ད་ཁྲོ་བོ་གཤིན་རྗེ་གཤེད་ལ་ཕྱག་འཚལ་ལོ་ཟེར་དུས་ཁྲོ་བོ་ཟེར་ཡ་དེ་འདི་ལ་གོ་དགོས་ཀྱི་ཡོད་རེད། ད་ད་ལྟ་སྤྱིར་བཏང་ང་ཚོ་ཁྲོ་བོ་ཟེར་ན་མི་ཁོང་ཁྲོ་ཚ་པོ་ཁོང་ཁྲོ་ཟ་བསྡད་མཁན་ཅིག་ལ་ཁྲོ་བོ་ལབ་དགོས་ར། ཁོང་ཁྲོ་དེ་སུ་ལ་ཟ་དགོས་རེད། སོ་སོའི་དགྲ་དེ་ལ་ཁོང་ཁྲོ་ཟ་དགོས་ར། བྱས་ཙང་ད་ལྟ་དགྲ་དེ་ག་རེ་བཞག་སོང་། སེམས་ཅན་ཅིག་བཞག་མ་སོང་ཨ། བྱས་ཙང་རང་གཅེས་འཛིན་ཟེར་ཡ་དེ་ལ་དགྲ་བཞག་སོང་ཨ། བྱས་ཙང་རང་གཅེས་འཛིན་ལ་ཁོང་ཁྲོ་ཟ་བསྡད་མཁན་གྱི་ཁྲོ་བོ་གཤིན་རྗེ་གཤེད་ལ་ཕྱག་འཚལ་ལོ་ཟེར་དུས་བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའ་ལ་གོ་ན་འགྲིག་གི་རེད། Okay, so we see here that it begins by saying homage to the wrathful. དགོངས་དག་བྱང་ཆུབ་སེམས་དཔའ་ལ་ཕྱག་འཚལ་ལོ་ཟེར་གོ་རེད་ད། བྱང་ཆུབ་སེམས་དཔའ་ཕྱག་འཚལ་ཡ་འདི་དོན་དག་འདི་གོ་ན་འགྲིག་གི་རེད། Okay, ལགས་སོ། ད་ཕལ་ཆེར་དེ་རིང་འདི་བཞག་དགོས་ཡིན་ས་རེད། ག་རེ་ཟེར་ན་ད་ཁྱེད་རང་ཚོ་དེ་ཉི་མ་གཉིས་ཀ་སོ་སོ་ལས་ཀ་དང་དེ་འདྲ་བྱས་དུས་ཚོད་ཕྱི་པོ་ཆགས་ཀྱི་འདུག་ཡང་སང་ཉིན་ཡང་ཅིག་ལས་ཀ་དང་དེ་འདྲ་ལ་ Okay. འགྲོ་དགོས་ཀྱི་ཡོད་ར། བྱས་ཙང་ཕལ་ཆེར་དེ་བཞག་དགོས་ཡོད་ས་རེད། ཨ་ནི་ཁྱེད་ཚོ་ད་ལྟ་ཅིག་གདན་དང་དེ་འདྲ་སྐྱིལ་ཀྲུང་བྱས་ནས་བསྡད་ཡ་དེ་དཀའ་ལས་ཁག་པོ་ཡོད་ར། འདི་རྐང་པ་དང་དེ་འདྲ་ན་གི་ར། བྱས་ཙང་དེ་འདྲ་ཡིན་དུས་སོ་སོ་དེ་འདྲ་རྐང་པ་འདྲ་བོ་དེ་འདྲ་ན་གི་འདུག་ན་ཡང་ཅིག་གདན་ཏོག་ཙམ་མཐོ་བ་འདྲ་བོ་བརྒྱབ། ཨ་ནི་སོ་སོ་གདན་ཏོག་ཙམ་མཐོ་བ་འདྲ་བོ་བརྒྱབ། ཨ་ནི་རྐང་པ་དེ་མར་དམའ་ས་འདྲ་བོ་ལ་ཡོད་པ་ཡིན་ན་རྐང་པ་མ་ན་ཡ་འདྲ་བོ་དང་དེ་འདྲ་ཏོག་ཙམ་ཕན་གྱི་རེད། དེ་རིང་འདི་བཞག་དགོས་ཡིན་ས་ར། བཞག་བྱས་ན། Okay.